འོ་ན་སློབ་གྲྭའི་འཛིན་གྲྭ་ལྔ་པའི་སློབ་མ་རྣམས་ལ་འཚམས་འདྲི་ཞུ། བགྲང་བྱ་ཆེ་ཆུང་བསྡུར་བ་ཟེར་ཡ་དེ་ལབ་ཡ་ཡིན། བགྲང་བྱ་ཅིག་ཡོད་རེད་བ། ཨང་ཀི་ལ་བཟོ་ལྟ་འདྲ་མི་འདྲ་བགྲང་བྱ་སིལ་གྲངས་ཟེར་མང་པོ་ཡོད་རེད་བ། དེའི་ནང་ལོགས་ནས་བགྲང་བྱ་ཟེར་ཡ་དེ་ཆེ་ཆུང་ག་རེ་ཆེ་བ་ག་འདྲ་རེད་ཤག་ཆུང་བ་ག་འདྲ་རེད་ཤག་ཆག་རིམ་ག་འདྲ་བྲིས་དགོས་རེད། འཕར་རིམ་ག་འདྲ་བྲིས་དགོས་རེད། དེ་གི་དེ་ཧ་གོ་ཡ་གི་ཆེད་དུ་ཡིན། བགྲང་བྱ་ལ་མཚམས་མཚམས་ལ་ངས་ཤེས་གྲངས་ཟེར་ལབ་གི་ཡོད། ཤེས་གྲངས་ཟེར་ལབ་པ་ཡིན་ན་ཨ་ནི་བོད་ཀྱི་ཚིག་བརྗོད་གཞན་པ་དང་སྒྲ་མཐུན་པ། དཔེར་ན་ཆ་གྲངས་ཡ་གྲངས་སིལ་གྲངས་རྒྱུ་གྲངས་བསྡུར་གྲངས་ལ་སོགས་པ་ཚང་མ་དང་མཐུན་ཤས་ཆེ་བ་ཞིག་འདུག་པས་མཚམས་མཚམས་ལ་ཤེས་གྲངས་ཟེར་བེད་སྤྱོད་བྱེད་ཀྱི་ཡོད། ད་བགྲང་བྱ་ཆེ་ཆུང་བསྡུར་བ་ལབ་ཡོང་དུས་ཙམ་པ་ད་དཔེ་ཆ་བཞག་པ་ཡིན་ན་དྲི་བ་འདི་འདྲ་ཞིག་སླེབས་ཀྱི་རེད། གཤམ་གསལ་བགྲང་བྱ་རྣམས་ཆག་རིམ་བཞིན་བྲིས། གཤམ་གསལ་ཤེས་གྲངས་རྣམས་ཆག་རིམ་བཞིན་བྲིས་ཟེར་ཡ་ཅིག་དེ་འདྲའི་དྲི་བ་སླེབས་ཡོང་གི་རེད་བ། སླེབས་བྱས་བྱས་ནས་དེ་ནས་བགྲང་བྱ་ཁ་ཤས་ཅིག་བསྐུར་ཡོང་གི་རེད། དེ་ལ་ཡ་གསུམ་ཆ་བཞི། བཞི་ཆ་ལྔ། 16 ཆ་གཅིག་བརྒྱད་ཆ་10། 10 ཆ་གསུམ། འོ་དེ་འདྲ་འདུག་བ། ད་འདི་གའི་དེ་མ་ཆ་དེ་གའི་ལ་ལྟ་ཡོང་དུས་ཙམ་པ་ཨ་ནི་མ་ཆ་གཅིག་པ་ཡིན་ན་ནི་བགྲང་བྱ་དེ་ཆེ་ཆུང་ཏག་ཏག་ཧ་གོ་གི་རེད། གང་ཡིན་ཟེར་ན་མ་ཆ་གཅིག་པ་ཡིན་པ་ཡིན་ན་ཨ་ནི་མ་ཆ་དཔེར་ན་འདི་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཚང་མ་གི་མ་ཆ་དེ་གཅིག་པ་རེད་འདུག་བ། མ་ཆ་དེ་ཚང་མ་གི་གསུམ་རེད་འདུག་བ། འོ་དེ་མ་ཆ་དེ་གསུམ་ཡིན་པ་ཡིན་ན་ཨ་ནི་བུ་ཆ་ཆེ་བ་དེ་ཨང་ཀི་ཆེ་བ་རེད། བུ་ཆ་ཆེ་བ་དེ་ཨང་ཀི་ཆེ་བ་རེད། འདི་ལ་བུ་ཆ་ཆེ་བ་དེ་ཨང་ཀི་ཆེ་བ་ཡིན་ལབ་འདུག་བ། བྱེད་དུས་ཙམ་པ་ད་ཆེ་ཤོས་དེ་10་ཆགས་ཀྱི་ཡོད་རེད། དང་པོ་དཔེར་ན་ཆག་རིམ་བཞིན་བྲིས་ལབ་ཡིན་ན་དང་པོ་10་བྲིས་དགོས་ཀྱི་ཡོད་རེད། དེའི་རྗེས་ལ་ལྔ་འོག་གསུམ་དེ་བྲིས་དགོས་ཀྱི་རེད། དེའི་རྗེས་ལ་བཞི་འོག་ལྔ་དེ་བྲིས་དགོས་ཀྱི་ཡོད་རེད། དེའི་རྗེས་ལ་གསུམ་འོག་གསུམ་དེ་བྲིས་ཡ་རེད། མཐའ་མ་མཐའ་མ་ཆུང་ཤོས་དེ་གཅིག་འོག་གསུམ་རེད། འོ་བྱེད་དུས་ཙམ་པ་མ་ཆ་གཅིག་པ་ཡིན་ན་ལམ་སང་གི་རྩིས་བརྒྱབ་བསྡད་དགོས་ཀྱི་ཡོད་མ་རེད། ལམ་སང་ཤེས་ཡ་ཅིག་རེད། ཡིན་པ་ཡིན་ན་ཡང་ད་ང་རང་ཚོ་ད་འདི་བསྐུར་ཡ་བགྲང་བྱ་འདི་མ་ཆ་གཅིག་པ་ཆགས་ཀྱི་མི་འདུག་བ། འདིའི་མ་ཆ་ནི་གསུམ་རེད་ཤག་འདིའི་མ་ཆ་ནི་བཞི་རེད་ཤག་འདི་ནི་16་རེད། འདི་ནི་བརྒྱད་རེད། འདི་ནི་10་རེད། དེ་འདྲའི་སོང་ཙང་མ་ཆ་གཅིག་པ་ཆགས་ཀྱི་ཡོད་མ་རེད། མ་ཆ་གཅིག་པ་མ་ཆགས་དུས་ཙམ་པ་ད་ང་ཚོ་ཐབས་ཤེས་ཅིག་ཐབས་ཤེས་གཞན་པ་ཞིག་བེད་སྤྱོད་མ་བྱས་པ་ཡིན་ན་འདི་འདྲའི་བྱས་ནས་ལམ་སང་འདི་ཆེ་བ་འདུག་འདི་ཆུང་བ་འདུག་ལབ་ནས་ལབ་ཐུབ་ཡ་ཡོད་མ་རེད། དཔེར་ན་འདི་10་ཐམ་པ་འདུག་བ། 10་ཐམ་པ་དེ་ཆེ་བ་མིན་འགྲོ་བསམ་བསམ་ཅིག་ཡོད་ན་ཡང་དེ་ཆེ་བ་ཡིན་པའི་ངེས་པ་ཡོད་མ་རེད། འདི་ཆུང་བ་ཡིན་པ་དང་འདི་དེ་ལས་ཆེ་བ་ཡིན་པ་འདི་དེ་ལས་ཆུང་བ་ཡིན་པ་དེ་འདྲའི་ངེས་པ་ཡོད་མ་རེད། བྱེད་དུས་ཙམ་པ་མ་ཆ་གཅིག་པ་མིན་དུས་མ་ཆ་དེ་ཚོའི་སྤྱིའི་ལྡབ་གྲངས་ཆུང་ཤོས་དེ་བགྲང་བྱ་དེ་ཚོ་གི་མ་ཆ་ལ་བཞག་དགོས་ལབ་རེད་དེ། མ་ཆ་དེ་འདུག་བ། མ་ཆ་དེ་གི་དེ་མ་ཆ་གསུམ་དང་བཞི་དང་16་འདུག་བ། འོ་གསུམ་དང་ཨང་ཀི་གསུམ་དང་བཞི་དང་16་དང་དེ་ཚོ་གི་སྤྱིའི་ལྡབ་གྲངས་ཆུང་ཤོས་དེ་འཚོལ་དགོས་ཀྱི་ཡོད་རེད། སྤྱིའི་ལྡབ་གྲངས་ཆུང་ཤོས་ག་རེ་རེད་འདུག་ལྟ་བྱས་བྱས་ནས་སྤྱིའི་ལྡབ་གྲངས་ག་རེ་རག་པ་ཡིན་ན། དཔེར་ན་ལྔ་རག་པ་ཡིན་ན་10་རག་པ་ཡིན་ན་100་200་ག་རེ་རག་པ་ཡིན་ན་འོ་དེའི་ཨང་ཀི་དེ་འཁྱེར་ཡོང་བྱས་ནས་བགྲང་བྱ་དེ་ཚོ་གི་མ་ཆ་ལ་བཞག་དགོས་ཡོད་རེད། འཇོག་དགོས་ལ་རེད། བགྲང་བྱ་འདི་ཚོ་གི་ད་མ་ཆ་འདི་གསུམ་རེད་འདུག་བ། འོ་གསུམ་མ་ཡིན་པ་བྱས་ནས་ཨ་ནི་སྤྱིའི་ལྡབ་གྲངས་ཆུང་ཤོས་དེ་བཞག་དགོས་ཡོད་རེད། འདི་བཞི་མ་བཞག་པ་བྱས་ནས་སྤྱིའི་ལྡབ་གྲངས་ཁོ་རང་ཚོ་ལྔ་གི་སྤྱིའི་ལྡབ་གྲངས་ཆུང་ཤོས་དེ་བཞག་དགོས་ཡོད་རེད། འདི་16་གི་ཚབ་ལ་ཁོ་རང་ཚོ་ལྔ་གི་སྤྱིའི་ལྡབ་གྲངས་ཆུང་ཤོས་དེ་བཞག་དགོས་ཡོད་རེད། ད་ག་ནང་བཞིན་དུ་འདི་བརྒྱད་ཀྱི་ཚབ་ལ་ཁོ་རང་ཚོ་ལྔ་གི་སྤྱིའི་ལྡབ་གྲངས་ཆུང་ཤོས། དེ་ནས་འདི་10་གི་ཚབ་ལ་ཁོ་རང་ཚོ་ལྔ་གི་སྤྱིའི་ལྡབ་གྲངས་ཆུང་ཤོས་བཞག་དགོས་ཡོད་རེད། དེ་འདྲ་བཞག་པ་ཡིན་ན་ཨ་ནི་ཁོ་རང་ཚོ་ཚང་མ་གི་མ་ཆ་དེ་ཁོ་རང་ཚོ་སྤྱིའི་ལྡབ་གྲངས་ཆུང་ཤོས་བཞག་ཡོང་དུས་ཙམ་པ་ཨ་ནི་མ་ཆ་གཅིག་པ་ཆགས་ཚར་བ། མ་ཆ་གཅིག་པ་ཆགས་ཚར་བའི་གཞུག་གུ་ཡིན་ན་ཆགས་ཚར་བའི་གཞུག་གུ་ལ་ཨ་ནི་བུ་ཆ་ཆེ་ཆུང་ལ་ལྟ་བཞག་ཡ་རེད། འོ་དེ་བྱས་ཡོང་དུས་ཙམ་པ་ད་དེ་རིང་དེའི་སྐོར་དེ་ལབ་ཡ་རེད། དེ་ནས་བྱས་ཡོང་དུས་ཙམ་པ་ད་མ་ཆ་དེ་ཚོ་གི་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་དགོས་ཡོད་རེད་བ། འཚོལ་དགོས་དུས་ཙམ་པ་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་སྟངས་ནམ་རྒྱུན་ནང་བཞིན་རེད། ད་མ་ཆ་དེ་གི་དེ་ཕར་འཁྱེར་འགྲོ། མ་ཆ་དེ་གི་དེ་ཕར་འཁྱེར་ཡོང་དུས་ཙམ་པ་ཡང་ང་ཚོ་དོ་སྣང་བྱེད་དགོས་ཡ་གཅིག་ལ་ཡ། མ་ཆ་ཚང་མ་འདི་ཨང་ཀི་དེ་ཚོ་ཚང་མ་གི་སྤོ་རུ་ལ་ཀོ་མ། ཚེག་ཁུག་རེ་རེ་བརྒྱབ་ན་མ་གཏོགས་ཡང་ཨང་ཀི་དེ་ཚོ་གཅིག་དཔེར་ན་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་བྱེ་བ་གསུམ་ས་ཡ་བཞི་ས་ཡ་བཞི་དེ་འདྲའི་འདྲ་བོ་ཡིན་པ་ཡང་ནོར་ཡ་ནོར་ཡ་གི་ཉེན་ཁ་ཡོད་རེད་བ། དེ་འདྲའི་སོང་ཙང་འདི་ཚོ་ཚང་མ་ཨང་ཀི་ལོགས་ཀ་ལོགས་ཀ་རེ་ཡིན་པ་རེད་ཟེར་ནས་ཧ་གོ་ཡ་གི་ཆེད་དུ་འདི་ཚོ་ཚང་མ་གི་སྤོ་རུ་ལ་ཀོ་མ། འོ་ཚེག་ཁུག་རྒྱབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དྲན་པ་མ་བསྙེལ་རོགས་གནང་ཟེར་གྱི་ནས་ཞུ་ཡ་ཡིན། ད་སྤྱིའི་ལྡབ་གྲངས་ཆུང་ཤོས་འཚོལ་དུས་ཙམ་པ་རྒྱུ་གྲངས་ལ་སྤྲོད་དགོས་ཡོད་རེད་བ། བགོ་གྲངས་ལ་སྤྲོད་དགོས་ཡོད་རེད་བ། བགོ་གྲངས་ལ་སྤྲོད་དགོས་དུས་ཙམ་པ་ད་ནམ་རྒྱུན་ནང་བཞིན་འདི་ནང་ལོགས་ལ་ཚང་མ་ལ་རན་ཤོས་དེ་དྲུག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། དྲུག་གཅིག་པོ་ལ་དྲུག་གི་འགྲོ་གི་ཡོད་མ་རེད་མ་གཏོགས་གཞན་པ་ཚང་མ་ལ་དྲུག་གི་འགྲོ་གི་ཡོད་པ་ཡིན་དུས་ཙམ་པ་ཨ་ནི་ང་ཚོ་ཚང་མ་ལ་ད་འདི་ཚོ་ཚང་མ་ལ་དྲུག་གི་བྱེད་ཡ་རེད། དྲུག་གི་བགོ་གྲངས་ལ་སྤྲོད་ཡ་རེད། བྱེད་དུས་ཙམ་པ་དྲུག་དྲུག་ས་ཕོར་བྱས། དྲུག་ཨེཊ་ས་16་བྱས། དྲུག་ཕོར་ས་ཨེཊ་བྱས། དྲུག་ཕའིབ་ས་10། 10་ཆགས་ཀྱི་རེད་བ། འོ་དེ་བྱས། ད་དེ་ནི་ཐི་རི་དེ་མར་འཁྱེར་ཡོང་ཡ་རེད། ད་མར་བཤུས་ཡོང་ཡ་རེད། དེ་ནི་གང་ཡིན་ཟེར་ན་འགྲོ་གི་ཡོད་མ་རེད། མ་འགྲོ་དུས་ཙམ་པ་ཨ་ནི་མར་རང་འཇགས་བཤུས་ཡོང་ཡ་རེད། བཤུས་ཀྱི་བཅུག་ནས་ད་ཡང་བསྐྱར་བསྐྱར་དུ་བྱེད་ཡ་རེད། ཡང་བསྐྱར་བསྐྱར་དུ་བྱེད་དུས་ཙམ་པ་ད་དུང་ཡང་ཚང་མ་ལ་མང་ཆེ་བ་ལ་འགྲོ་ཤོས་དེ་གསུམ་ལ་དྲུག་འགྲོ་གི་ཡོད་རེད་བ། འདི་གཉིས་གཉིས་ལ་ད་དྲུག་འགྲོ་གི་ཡོད་མ་རེད། དེ་ཡིན་ན་ཡང་འདི་ཚོ་གསུམ་ལ་དྲུག་འགྲོ་བ་ཡིན་དུས་ཙམ་པ་ད་ཡང་བསྐྱར་དྲུག་བྱས་ན། དེ་ནས་2 1 are 2, 2 4 are 8, 2 2 are 4, 2 ད་དེ་ལ་2་འགྲོ་གི་མ་རེད། 5་དེ་མར་ཁྱེར། དེ་ནས་3་དེ་3་དེ་མར་ཁྱེར་ཡོང་ཡ་རེད། 3་དེ་མར་ཁྱེར་ཕྱིན་ཕྱིན་ནས་ཡང་བསྐྱར་2་འགྲོ་ཡ། ད་ང་ཚོ་ཚང་མ་2་འགྲོ་གི་རེད། དེ་ནས་སོང་ཙང་2 2 are 4་བྱས། 2 1 are 2་བྱས། དེ་ནས་ད་5 2 3་དེ་མར་ཁྱེར་ཤོག་གང་ཡིན་ཟེར་ན་5་དེ་མར་འགྲོ་གི་རེད། 1་དེ་1་དེ་མར་ཁྱེར་ཤོག་ད་1་དེ་ད་ཚར་རེད། ད་འདི་4་དེ་ཚར་ཚར་ཡོད་སྐད་ཆ་རེད། ད་ང་ཚོ་ཡང་ག་རེ་བྱེད་ཡ་ཡོད་རེད་ལབ་ན་ཀོ་མ་དེ་རྒྱབ་བྱས་བྱས་ནས་འདི་ཚོ་ལ་བྱེད་ཡ་རེད། ད་འདི་ལ་ཡང་2་གཅིག་འགྲོ་གི་རེད། གང་ཡིན་ཟེར་ན་2་འགྲོ་ས་གཅིག་འདི་འདུག་བ། གཞན་པ་འདི་ཚོ་ཚང་མ་འདི་ལ་3་མ་གཏོགས་འགྲོ་གི་མ་རེད། འདི་ལ་5་མ་གཏོགས་འགྲོ་གི་མ་རེད། འདི་ལ་2་མ་གཏོགས་འགྲོ་གི་མ་རེད། དེ་འདྲ་སོང་ཙང་ད་2་འགྲོ་ས་གཅིག་དེ་སྔོན་ལ་བྱས་བཞག་པ་ཡིན་ན་2 1 are 2་བྱས་བྱས། ཨ་ནི་གཞན་པ་དེ་གི་དེ་མར་བཤུས་ཡོང་ཡ་རེད། གཞན་པ་དེ་གི་དེ་མར་བཤུས་ཡོང་དུས་ཙམ་པ་ད་དེ་གི་དེ་ཚང་མ་དེ་གསུམ་འགྲོ་བའི་3་འདུག་འདི་ཚང་མ་མར་བཤུས་ཡོང་ཡ་3་ད་ལྟ་བར་དུ་བེད་སྤྱོད་བཏང་ཡོད་མ་རེད། ད་5་དེ་ད་ལྟ་བར་དང་པོ་དེ་ལ་5་གཅིག་སླེབས་ར། དེ་ནི་5་འདི་གི་དེ་ཚང་མ་མར་བཤུས་ཡོང་རེད། བེད་སྤྱོད་བཏང་ཡོད་མ་རེད། མར་བཤུས་ཡོང་རེད། གཞན་པ་ཚང་མ་ག་གཏུབ་གི་གཏུབ་གི་ཡོང་རེད་བ། ད་ཡང་བསྐྱར་ད་ང་ཚོ་ཅིག་ག་རེ་བྱེད་དགོས་རེད། ད་3་བྱས་རེད། ད་3 1 are 3་བྱས། ཨ་ནི་5་དེ་མར་བཤུས་རེད་བ། ཡང་5་ལ་3་གི་ནི་འགྲོ་ཡ་ཡོད་མ་རེད། མེད་དུས་ཙམ་པ་5་དེ་མར་བཤུས། ད་ག་ནང་བཞིན་1་དེ་ཚོ་ཡང་མར་བཤུས་ཡོང་། བཤུས་བྱས་བྱས་ནས་ད་འདི་གི་དེ་ཚང་མ་མར་བཤུས་ཡོང་རེད་བ། ད་ང་ཚོ་ག་རེ་ལྷག་རེད། འདི་གི་དེ་ཚང་མ་1་ཆགས་ཚར་འདུག་བ། ད་ག་དུས་ཡིན་ན་1་ཆགས་པ་ཡིན་ན་དེ་ནི་ལས་ཀ་དེ་རྫོགས་པ་རེད། བགོ་གྲངས་ལ་སྤྲོད་པའི་ལས་ཀ་དེ་རྫོགས་པ་རེད། དེ་འདྲ་སོང་ཙང་ད་ཡིན་ན་ཡང་འདིའི་1་དེ་ཆགས་མེད་དུས་ཙམ་པ་ད་འདི་ལ་ཡང་མུ་མཐུད་ནས་བགོ་གྲངས་ལ་སྤྲོད་ཡ་རེད། ད་འདི་ལ་5་ལ་འགྲོ་མཁན་གྱི་5་ཁོ་རང་མ་གཏོགས་མེད་ཡིན་དུས་ཙམ་པ་5 1 are 5་བྱས། ཨ་ནི་གཞན་པ་དེ་གི་དེ་མར་བཤུས་ཡོང་ཡ་རེད། གཞན་པ་དེ་གི་དེ་མར་བཤུས་ད་ཚང་མ་ཚར་རེད། འོ་འདི་ལ་བགོ་གྲངས་ག་རེ་ཟེར་ཨང་ཀི་ལྔ་འདུག་བ། གཅིག་གཉིས་གསུམ་བཞི་ལྔ་འདུག་བ། ལྔ་ཀ་དེ་བགོ་གྲངས་ལ་སྤྲོད་ཚར་བ་རེད། དེ་འདྲ་བྱས་ཡོང་དུས་ཙམ་པ་ད་འདི་གི་དེ་མར་བཤུས་ཡོང་ཡིན་ལབ། ད་ང་ཚོ་ག་རེ་བྱེད་ཡ་རེད། འགྲམ་ལ་ཡོད་ཀྱི་བགོ་གྲངས་དེ་གི་དེ་ཚུར་བང་སྒྲིག་བྱས་བྱས་ནས་དེ་གི་དེ་ད་བསྒྱུར་རྩིས་རྒྱབ་དགོས་ཀྱི་ཡོད་རེད། བསྒྱུར་རྩིས་རྒྱབ་བྱས་བྱས་ནས་ག་རེ་སླེབས་ཀྱི་ཡོད་ན་འོ་དེ་ཁོ་རང་ཚོ་གི་སྤྱིའི་ལྡབ་གྲངས་ཆུང་ཤོས་དེ་ཆགས་ཀྱི་ཡོད་རེད་བ། ད་སྔོན་མ་སྤྱིའི་ལྡབ་གྲངས་ཆུང་ཤོས་ལབ་པའི་སྐབས་སུ་ལབ་ཟིན་པ་ད་ག་རང་རེད། དེ་ནས་སོང་ཙང་ད་2 1 are 2་རེད་བ། དེ་ནས་2 2 are 4་རེད་བ། 4 2 are 8་རེད་བ། ཨོ། 2 2 2 are 4, 4 2 are 8, 8 2 are 16། དེ་བར་དུ་16་ཆགས་ཀྱི་འདུག་བ། དེ་བར་དུ་16་ཆགས་ཀྱི་ཡོད་རེད། ནས་16 3 are་ག་ཚོད་ཆགས་ཀྱི་རེད། 16 3 are་48་ཆགས་ཀྱི་འདུག་བ། ད་ག་ནང་བཞིན་དུ་དེ་ནི་ད་དེ་བར་དུ་48་ཡིན་པ་ཡིན་ན་48 5 are་ག་ཚོད་ཆགས་ཀྱི་འདུག 240་ཆགས་ཀྱི་འདུག་ད་ང་ཚོ་ག་རེ་རག་པ་རེད། ང་ཚོ་ལ་ཁོང་ཚོ་ལྔ་གི་སྤྱིའི་ལྡབ་གྲངས་ཆུང་ཤོས་དེ་240་ཐམ་པ་ཡིན་པ་དེ་ང་ཚོ་ཧ་གོ་བ་རེད། དེ་བྱེད་དུས་ཙམ་པ་ད་ང་ཚོ་ཁོང་ཚོ་ལྔ་གི་ག་རེ་ཟེར་མ་ཆ་དེ་གི་དེ་240་ཐམ་པ་བཟོ་དགོས་ཀྱི་ཡོད་རེད། ད་ང་ཚོ་ལ་རག་ཡ་དེ་འདི་གལ་ཆེན་པོ་ཞེ་དྲག་རེད། ང་ཚོ་ལ་རག་ཡ་དེ་240་ཐམ་པ་རེད། ད་ལྟ་བར་དུ་དཀའ་ལས་བརྒྱབ་བསྡད་ཡ་དེ་240་ཐམ་པ་དེ་རག་ཡ་གི་ཆེད་དུ་རེད། 240་ཐམ་པ་དེ་ཁོང་ཚོ་ལྔ་གི་གསུམ་དང་བཞི་དང་16་དང་བརྒྱད་དང་10། ལྔ་གི་སྤྱིའི་ལྡབ་གྲངས་ཆུང་ཤོས་དེ་གང་རེ་རེད་ལབ་ན་240་ཐམ་པ་དེ་རེད། དེ་འདྲ་སོང་ཙང་ད་ང་ཚོ་240་ཐམ་པ་དེ་བེད་སྤྱོད་བཏང་ཡ་རེད། 240་ཐམ་པ་དེ་བེད་སྤྱོད་བཏང་བྱས་བྱས་ནས་ད་ང་ཚོ་འདི་གི་མ་ཆ་དེ་གི་དེ་240་ཐམ་པ་བཟོ་ཡ་རེད། དེ་འདྲ་སོང་ཙང་ད་ང་ཚོ་240་ཐམ་པ་དེ་ཡར་བཞག་བྱས་བྱས་ནས་ད་ང་ཚོ་ཚོན་མདོག་རེ་རེ་བྱས་ནས་མ་འདྲ་བ་བཟོས་ནས་ད་ནི་དེ་བྱས་ཡ་ཡིན། ས་ཆ་འདི་ཚོ་སྟོང་པ་བཟོས་བྱས་བྱས་ནས་ད་ང་ཚོ་འདི་ཚོ་ཚང་མ་གི་མ་ཆ་དེ་གི་དེ་240་ཐམ་པ་བཟོ་ཡ་ཡིན། ད་མ་ཆ་དེ་གི་དེ་240་ཐམ་པ་བཟོ་ལབ་དུས་ཙམ་པ་འདུག་སྟེ་3་དེ་བསུབ་བྱས་བྱས་ནས་240་ཐམ་པ་བཟོ་ཁྱེར་ཡོང་ཡ་དེ་འདྲ་ཡོད་མ་རེད། དེ་ནི་འགྲིག་གི་ཡོད་མ་རེད། སྔོན་མ་ནས་བྱེད་ཀྱི་ཡོད་བ། གྲངས་ཀྱི་སྡོམ་རྩིས་སྐབས་ལ་དེ་ག་རང་བྱེད་ཡིན་པ། དེ་འདྲ་བྱེད་ཡོང་དུས་ཙམ་པ་ད་ག་རེ་བྱེད་དགོས་ཡོད་རེད། 3་དེ་མཚོན་རྟགས་ཅིག་བརྒྱབ་བྱས་བྱས་ནས་ད་འདི་མ་ཆ་དེ་240་ཐམ་པ་བཟོ་དགོས་ཡོད་རེད། 240་ཐམ་པ་བཟོ་དུས་ཙམ་པ་ད་འདི་240་ཐམ་པ་བཟོ་དགོས་ཡོད་རེད་བ། 240་ཐམ་པ་གསུམ་མཉམ་དུ་བསྒྱུར་རྩིས་བརྒྱབ་ནས་240་ཐམ་པ་སླེབས་དགོས་ཡོད་རེད་ད། གསུམ་མཉམ་དུ་བསྒྱུར་རྩིས་བརྒྱབ་ནས་240་ཐམ་པ་སླེབས་ཡ་ལ་ད་འདི་ལ་ག་རེ་བཞག་ག་ཟེར། ད་འདི་ཨང་ཀི་ཆེན་པོ་ཡིན་ཙང་ཡང་ལམ་སང་ཧ་གོ་ཁག་པོ་འདུག་བ། ཨང་ཀི་ཆུང་ཆུང་ཡིན་ན་འདི་ཨང་ཀི་དེ་ཆུང་ཆུང་ཡིན་ན་འདི་ལ་བཞག་ཡ་དེ་ལམ་སང་ཧ་གོ་ཡོང་གི་རེད་དེ། ཡིན་ན་ཡང་ད་ལན་ང་ཚོ་སྤྱིའི་ལྡབ་གྲངས་ཆེ་ཤོས་ཆུང་ཤོས་དེ་ཨང་ཀི་ཆེན་པོ་ཡིན་ཙང་240་ཐམ་པ་བར་དུ་ཡིན་དུས་ཙམ་པ་ཨ་ནི་3་མཉམ་དུ་བསྒྱུར་རྩིས་ག་རེ་བརྒྱབ་ཡིན་ན་240་ཐམ་པ་སླེབས་ཡོད་ན་བསམ་པ་དེ་ང་ཚོ་ཧ་གོ་གི་མི་འདུག་ལས་སླ་བོ་ཧ་གོ་གི་མི་འདུག་བ། དེ་ཧ་གོ་གི་མེད་ན་དེ་ཧ་གོ་ཡག་གི་ཐབས་ཤེས་གཅིག་དེ་བགོ་རྩིས་རྒྱབ་དགོས་ཀྱི་ཡོད་རེད། བགོ་རྩིས་ག་རེ་རྒྱག་དགོས་ཡོད་རེད། བགོ་རྩིས་ནང་ལོགས་ལ་བཞག 240་ཐམ་པ་དེ་ནང་ལོགས་ལ་བཞག་དེ་ནས་ཕར་3་དེ་འདི་ལ་བཞག 3་མཉམ་དུ་བགོ་རྩིས་གཅིག་རྒྱབ་ཤོག་ད་འདི་ལ་བྲིས་ཡག་གི་ཨང་ཀི་དེ་རག་ཡོང་གི་རེད། དེ་ལ་བྲིས་ཡག་ཨང་ཀི་དེ་ག་རེ་རེད་ཤག་ད་བགོ་རྩིས་རྒྱབ་དགོས་རེད། དེ་རིགས་རྒྱབ་དུས་ཙམ་པ་3 8 are 24་རེད་བ། ཨ་ནི་24་ནི་ད་མར་འཐེན་རྩིས་རྒྱབ་ཡིན་ན་ཀླད་ཀོར་རེད་བ། དེ་ནས་ཀླད་ཀོར་དེ་མར་འཁྱེར་ཡོང་ན་3 0 are 0་རེད་བ། 3 0 are 0་ཡིན་དུས་ཙམ་པ་ཨ་ནི་ད་འོག་ལ་ཀླད་ཀོར་ལྷག་སོང་། འོག་ལ་ཀླད་ཀོར་ལྷག་པ་ད་ང་ཚོ་ལ་ག་རེ་ཐོབ་སོང་། ང་ཚོ་ལ་80་ཐོབ་སོང་། 80་ཐོབ་སོང་། 80་དེ་འདི་ལ་བཞག་ཡ་རེད་ད། 80་བཞག་ནས་3་མཉམ་དུ་80་བསྒྱུར་རྩིས་བརྒྱབ་ན་240་ཐམ་པ་ཐོབ་ཀྱི་རེད་ཡོད་རེད། འོ་3་མཉམ་དུ་3་མཉམ་དུ་80་བཞག་པ་ཡིན་ན་240་རག་གི་ཡོད་རེད། དེ་ནས་སོང་ཙང་ད་འོག་ལ་80་བཞག་པ་ཡིན་ན་ད་སྒང་ལ་ད་ག་རང་ད་80་བཞག་དགོས་ཀྱི་ཡོད་རེད། དེ་ཁྲིམས་རེད། མ་བཞག་ན་ནོར་གྱི་ཡོད་རེད། ཨང་ཀིའི་འགྱུར་བ་ཐེབས་འགྲོ་གི་ཡོད་རེད། ཨང་ཀིའི་འགྱུར་བ་ཐེབས་ཆོག་གི་ཡོད་མ་རེད། འོག་ལ་ག་རེ་བཞག་པ་དེ་སྒང་ལ་བཞག་པ་ཡིན་ན་ཨང་ཀིའི་འགྱུར་བ་འགྲོ་གི་ཡོད་མ་རེད། ཨང་ཀིའི་བཟོ་ལྟ་འགྱུར་བ་འགྲོ་གི་ཡོད་རེད། གཟུགས་འགྱུར་བ་འགྲོ་གི་ཡོད་རེད་མ་གཏོགས་ཨང་ཀི་ཁོ་རང་མང་ཉུང་འགྱུར་བ་འགྲོ་གི་ཡོད་མ་རེད། དེ་འདྲ་སོང་ཙང་ཨང་ཀིའི་གཟུགས་ཡང་འགྱུར་བ་མ་འགྲོ། མ་ཆ་གཅིག་པ་ཡང་ཆགས་ཡ་ཡོད་པ། འོ་དེ་ག་རེ་འདྲ་བྱེད་དགོས་རེད། འདི་འདྲ་བྱེད་དགོས་ཡོད་རེད། དེ་འདྲ་བྱེད་འོང་དུས་ཙམ་པ་ད་4་མཉམ་དུ་བསྒྱུར་རྩིས་བརྒྱབ་ནས་80་བསྒྱུར་རྩིས་བརྒྱབ་ན་ག་ཚོད་སླེབས་ཀྱི་འདུག 320་ཐམ་པ་སླེབས་ཀྱི་འདུག་འོ་ད་དེ་གི་ད་མ་ཆ་དེ་གསུམ་དེ་240་ཐམ་པ་བཟོ་དགོས་ཀྱི་ཡོད་རེད། བཟོ་ཡོང་དུས་ཙམ་པ་ཨ་ནི་བུ་ཆ་དེ་རང་བཞིན་མེད་པའི་ད་320་ཐམ་པ་ལ་འགྱུར་འགྲོ་གི་འདུག་བ། འགྱུར་འགྲོ་གི་འདུག་དེ་གལ་ཡོད་མ་རེད། དེ་ད་ག་རང་ཆགས་འགྲོ་གི་ཡོད་རེད། དེ་ཁྱད་པར་ཡོད་མ་རེད། ད་ད་ག་ནང་བཞིན་ན་ང་ཚོས་ཨང་ཀི་གཉིས་པ་དེ་ཡང་ད་ག་རང་བྱེད་ཡ་རེད། ད་མུ་མཐུད་ནས་ཁོ་རང་བཙལ་ལ་ད་གིན་བྱེད་སྟངས་ནང་བཞིན་ཕྱིན་ནས་བྱེད་ཡ་འགྲོ་ཡ་རེད། ཁོ་མཉམ་དུ་བསྒྱུར་རྩིས་རྒྱབ་དགོས་ཀྱི་ཡོད་རེད། མ་ཆ་ལ་240་ཐམ་པ་བཞག་དགོས་ཀྱི་ཡོད་རེད། བཞག་དུས་ཙམ་པ་ཡང་ཅིག་སྒོ་རྩིས་ཅིག་མ་བརྒྱབ་ན་ང་ཚོ་ཤེས་ཀྱི་མི་འདུག་ཤེས་ཀྱི་མི་འདུག་ན་ཨ་ནི་བཞི་མཉམ་དུ་སྒོ་རྩིས་རྒྱབ། བཞི་མཉམ་དུ་སྒོ་རྩིས་རྒྱབ་ན་6024། 6024་ལ་ད་མགྱོགས་པོ་བྱས་པ་ཡིན་ན་ཨ་ནི་ཀླད་ཀོར་སླེབས་འགྲོ་གི་རེད། དྲུག་ཀླད་ཀོར་གི་ཀླད་ཀོར་བྱས་ནས་དེ་ད་འདི་ལ་ག་ཚོད་སླེབས་སོང་། ང་ཚོ་ལ་60་ཐམ་པ་སླེབས་སོང་། 60་ཐམ་པ་སླེབས་དུས་ཙམ་པ་འདི་ལ་60་ཐམ་པ་བྲིས་ཡ་ཡིན་པ་ཧ་གོ་བ་རེད། འདི་ལ་60་ཐམ་པ་ཧ་གོ་ན་སྒང་ལ་60་ཐམ་པ་བཞག་དགོས་ཡོད་རེད། སྒང་ལ་60་ཐམ་པ་བཞག་པ་ཡིན་ན་ལྔ་མཉམ་དུ་60་བསྒྱུར་རྩིས་བརྒྱབ་པ་ཡིན་ན་300་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་འདིའི་གི་གྲངས་ཆ་དེ་འདི་འདྲ་བྱས་ནས་འགྱུར་བ་འགྲོ་གི་ཡོད་རེད། ད་གིན་བཞི་འོག་གསུམ་དེ་320་འོག་240་འགྱུར་བ་རེད། ལྔ་འོག་བཞི་དེ་300་འོག་240་ཐམ་པ་ལ་འགྱུར་བ་རེད། ད་ཨང་ཀི་གསུམ་པ་དེ་ཡང་ང་ཚོ་མུ་མཐུད་ནས་ད་གིན་དང་བྱེད་སྟངས་གཅིག་པ་གཅིག་རྐྱང་བྱས་ནས་བྱས་པ་ཡིན་ན། འོ་ད་གཅིག་པ་གཅིག་རྐྱང་རེད། འདི་མ་ཆ་དེ་240་ཐམ་པ་བྱེད་ཡ་ལ་16་མཉམ་དུ་ག་རེ་བསྒྱུར་རྩིས་རྒྱབ་དགོས་ཀྱི་ཡོད་རེད་ཟེར་ནས་ཧ་གོ་ཡ་གི་ཆེད་དུ་སྒོ་རྩིས་གཅིག་རྒྱབ་པར་བྱེད། སྒོ་རྩིས་རྒྱབ་པ་ཡིན་ན་16་མཉམ་དུ་སྒོ་རྩིས་རྒྱབ་དགོས་ཀྱི་ཡོད་རེད། 16་མཉམ་དུ་སྒོ་རྩིས་རྒྱབ་ཡོང་དུས་ཙམ་པ་16་གཅིག་གི་16་རེད། 16་ནས་24་མར་འཐེན་པ་ཡིན་ན་ག་ཚོད་ཆགས་ཀྱི་ཡོད་རེད། བརྒྱད་ཆགས་ཀྱི་ཡོད་རེད། ཨ་ནི་བརྒྱད་ཀྱི་སྒང་ལ་སྒང་ནས་མར་ཀླད་ཀོར་དེ་མར་འཁྱེར་ཡོང་པ་ཡིན་ན་80་ཐམ་པ་རེད། 80་ཐམ་པ་དེ་16་ལྔ་གི་80་ཐམ་པ་ཆགས་ཀྱི་ཡོད་རེད། 80་ཐམ་པ་ཆགས་ཡོང་དུས་ཙམ་པ་ཀླད་ཀོར་རེད། ད་ང་ཚོ་ལ་ག་རེ་རག་པ་རེད། 15་རེད། བྱས་ཙང་འདི་ལ་ང་ཚོ་ག་རེ་ཧ་གོ་ཡོད་ཧ་གོ་བ་རེད། 15་བྲིས་ཡ་ཡིན་པ་དེ་ང་ཚོ་ཧ་གོ་བ་རེད། ཧ་གོ་དུས་ཙམ་པ་15་བྲིས། སྒང་ལ་ཡང་15་བྲིས། 15་བྲིས་ནས་ད་15་གཅིག་གི་15་ད་འདི་ད་བྱེད་དགོས་ཡ་གང་མི་འདུག 15་གཅིག་གི་15་རེད་བ། ད་དེ་རྗེས་ལ་ཨང་ཀི་གསུམ་པ་དེ་ཡང་མུ་མཐུད་ནས་ད་སྒང་དུ་སུ་ལ་གཅིག་པ་བྱེད་སྟངས་གཅིག་པ་གཅིག་རྐྱང་བྱེད་ཡ་རེད། དེར་བྱེད་ཡོང་དུས་ཙམ་པ་ད་བརྒྱད་མཉམ་དུ་བསྒྱུར་རྩིས། བརྒྱད་མཉམ་དུ་ག་རེ་བསྒྱུར་རྩིས་བརྒྱབ་པ་ཡིན་ན་240་ཐམ་པ་སླེབས་ཀྱི་འདུག་ལབ་པ་ཡིན་ན། ཡང་ཨ་ལས་ངེད་ལ་ང་ཚོ་སྒོ་རྩིས་ཤིག་བརྒྱབ་ན་མ་གཏོགས་ཤེས་ཀྱི་མི་འདུག་བརྒྱད་མཉམ་དུ་བརྒྱད་གསུམ་24་རེད་བ། འོ་ཡ་ད་30་ཐམ་པ་རྒྱག་དགོས་ཀྱི་འདུག་བ། འོ་དེ་འདྲའི་བྱེད་ཡོང་དུས་ཙམ་པ། དེ་འདྲའི། འོ་ཡ། 30་ཐམ་པ་རྒྱག་དགོས་ཀྱི་འདུག 30་ཐམ་པ་བརྒྱབ་ཡོད་ན་སྒང་ལ་ཡང་30་ཐམ་པ་བྱེད། བྱེད་ཡོང་དུས་ཙམ་པ་ཡང་300་ཆགས་ཀྱི་འདུག་བ། འོ་300་འོག་24་ཆགས་ཀྱི་འདུག་བ། ཁོ་གཉིས་གཅིག་པ་ཆགས་སོང་། ད་རྗེས་ལ་ཨང་ཀི་མཐའ་མ་དེ། ཨང་ཀི་མཐའ་མ་དེ་ཡང་ད་ག་རང་རེད། གཅིག་པ་གཅིག་རྐྱང་རེད། མུ་མཐུད་ནས་མ་ཆ་དེ་240་ཐམ་པ་བཟོ་དགོས་ཡོད་རེད། 240་ཐམ་པ་བཟོ་ཡ་ལ་10་ཐམ་པ་ག་རེ་བསྒྱུར་རྩིས་རྒྱབ་དགོས་ཡོད། ད་གཅིག་བྱས་ན་འདི་བསྒྱུར་རྩིས་མ་བརྒྱབ་ན། སྒོ་རྩིས་མ་བརྒྱབ་ན་ཧ་གོ་ཡ་ཞིག་རེད། གང་ཡིན་ཟེར་ན་20་ཐམ་པ། Two tens are 20་རེད་བ། དེ་ནས two fours are four། ག་རེ་ཟེར། Ten fours are 40་རེད་བ། Ten fours are 40་བྱས་ནས་ད་ང་ཚོ་ག་རེ་ཧ་གོ་བ་རེད། 24་ཡིན་པ་ཧ་གོ་བ་རེད། འོ་10་མཉམ་དུ་24་བསྒྱུར་བ་ཡིན། བསྒྱུར་རྩིས་བརྒྱབ་པ་ཡིན་ན། འདི་240་ཐམ་པ་རག་དགོས་ཀྱི་ཡོད་རེད། རག་ཡོང་དུས་ཙམ་པ་གསུམ་མཉམ་དུ་ཡང་24་བསྒྱུར་དགོས་ཀྱི་ཡོད་རེད། བསྒྱུར་ནས་ཅི་ཡོང་ད་འདི་ལ་ག་རེ་སྤྲད་དགོས་ཀྱི་ཡོད་རེད། བསྒྱུར་རྩིས་ཤིག་བརྒྱབ་པ་ཡིན་ན་གསུམ་མཉམ་དུ་བསྒྱུར་རྩིས་24་བརྒྱབ་པ་ཡིན་ན་70་ཐམ་པ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་འདི་ལ་70་ཐམ་པ་བྲིས་ཡ་རེད། ད་ང་ཚོ་ལས་ཀ་དེ་གལ་ཆེ་ཤོས་དེ་ད་དཀའ་ལས་ཁག་ཤོས་དེ་ཚར་བ་རེད། འགྲིག་ཚར་བ་རེད། དེ་འདྲ་སོང་ཙང་ད་འདི་གི་དེ་ཕར་བསུབ་པ་ཡིན་ན་ད་ཁོང་ཚོ་ག་རེ་ཆགས་པ་རེད། ད་ཁོང་ཚོ་དེ་ཁོ་གཉིས་གཅིག་པ་རེད། ཁོ་གཉིས་བཟོ་ལྟ་ཨང་ཀི་འགྱུར་བ་འགྲོ་བ་རེད་མ་གཞི། ཨང་ཀི་འགྱུར་བ་འགྲོ་ཡོད་མ་རེད། འོ་བཟོ་ལྟ་འགྱུར་བ་འགྲོ་བ་རེད་མ་གཞི། ཨང་ཀི་ལ་འགྱུར་བ་གཅིག་ཡང་འགྲོ་ཡོད་མ་རེད། ཨང་ཀི་མང་ཉུང་འགྱུར་བ་འགྲོ་ཡོད་མ་རེད། ཨང་ཀི་མང་ཉུང་རང་འཇགས་རེད། ད་གིན་འདི་ལ་1་རེད་འདུག་སྟེ་འདི་ལ་15་རེད་འདུག་སྟེ་ཡིན་ན་ཡང་འགྱུར་བ་འགྲོ་ཡོད་མ་རེད། གང་ཡིན་ཟེར་ན་འདི་ལ་གཅིག་པ་གཅིག་རྐྱང་འགྱུར་བ་བཏང་བཞག་ཡོད་དུས་ཙམ་པ་ཨང་ཀི་ཆེ་ཆུང་འགྱུར་བ་འགྲོ་ཡོད་མ་རེད། ད་ཅི་ཡོང་དུས་ཙམ་པ་ད་ང་ཚོ་ག་རེ་ཧ་གོ་གི་རེད། ད་འདི་ཚོ་ཚང་མ་མ་ཆ་གཅིག་པ་རེད་འདུག་བ། འདི་མ་ཆ་གཅིག་པ་རེད་འདུག་བ། 240 240 240 240 240་རེད་འདུག་བ། མ་ཆ་གཅིག་པ་ཡིན་པ་ཡིན་ན་ད་ང་ཚོ་ཧ་གོ་གི་ཡོད་རེད། ཆེ་བ་དེ་ག་གི་ཡིན། ཆུང་བ་དེ་ག་གི་ཡིན་པ་ཧ་གོ་གི་རེད། ཧ་གོ་གི་རེད། ཧ་གོ་ཡོང་དུས་ཙམ་པ་ད་འདི་ཚོ་ནང་ལོགས་ནས་ཆུང་ཤོས་དེ་15་དེ་རེད་འདུག་བ། འདྲ་བའི་གྲངས་ཆ་ལ་བུ་ཆ་ཆེ་བ་དེ་གྲངས་ཀ་མང་བ་དང་། ཨ་ནི་བུ་ཆ་ཆུང་བ་དེ་གྲངས་ཀ་ཉུང་བ་རེད་ལབ་ནས་ད་གིན་ནི་དང་པོ་ནས་ལབ་ཡ་ད་ག་རང་རེད། དེ་བྱས་ཡོང་དུས་ཙམ་པ་འདི་ཚོ་ཚང་མ་འདྲ་བའི་གྲངས་ཆ་རེད། འདྲ་བའི་གྲངས་ཆ་ལབ་དུས་ཙམ་པ་མ་ཆ་གཅིག་པ་ཡིན་ངོ་དེ་ཚོ་ལ་འདྲ་བའི་གྲངས་ཆ་ལབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་འདྲ་བའི་གྲངས་འདིའི་ནང་ལོགས་ནས་ད་ང་ཚོ་ས་ཆ་བྱས་པ་ཡིན་ན་ད་ཆུང་ཤོས་དེ་དེ་རེད་འདུག་ཆུང་ཤོས་དེ་མཐའ་མ་མཐའ་མ་དེ་ལ་བྲིས། དེའི་རྗེས་ལ་ག་རེ་ཆེ་བ་འདུག 72་འོག་240་ཐམ་པ་དེ་ཆེ་བ་རེད། ད་དེའི་རྗེས་ལ་ཁོ་རང་གཉིས་གཅིག་པ་རེད་ད། ཁོ་རང་གཉིས་300་རེད་འདུག་འདི་300་རེད་འདུག་དེ་འདྲ་སོང་ཙང་མ་ཆ་ནས་གཅིག་པ་རེད། དེ་འདྲ་སོང་ཙང་ཁོ་རང་གཉིས་གཅིག་པ་རེད། ཡ་དེ་ནས་ད་ཆེ་ཤོས་དེ་དེ་རེད་འདུག་ད་ནི་སེར་པོ་དེ་ཆེ་ཤོས་དེ་རེད་འདུག་ཨོ་དེ་འདྲ་སོང་ཙང་ད་འདུག་སེ་བྱས་ནས་བང་རིམ་བསྒྲིགས་ཚར་བ་རེད། དེ་འདྲ་བྱས་འོང་དུས་ཙམ་པ་འདི་གཉིས་འདི་ཆེ་བ་རེད། ད་ཁོ་རང་གཉིས་ཆེ་ཆུང་གཅིག་པ་རེད། དེ་ནས་ཁོ་ཆུང་བ་རེད། དེ་ནས་ཁོ་ཆུང་བ་རེད། ཨ་ནི་འདི་ཆེ་བ་རེད། འདི་ཆེ་བ་རེད། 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 ད་ང་ཚོ་ག་རེ་ཧ་གོ་བ་རེད། ད་ད་གིན་དྲི་བ་དངོས་གནས་དེ་ད་གིན་དང་ཤོས་དང་ཤོས་དྲི་བ་དེ་ཚོགས་འདུ་འདུག་སེ་བྱས་ནས་ཕུལ་ཡོང་པ་དེ་བསྐྱར་དུ་ངས་འདི་མར་བཏོན་བཞག་ཡོད། དེ་གི་དེ་ཚོ་སོ་སོ་ཁ་ཐུག་ལ་བཞག་པ་ཡིན་ན། ཨ་ནི་ཁོ་རང་གཉིས་གཅིག་པ་རེད། ཁོ་རང་གཉིས་གཅིག་པ་རེད། ཁོ་རང་གཉིས་གཅིག་པ་རེད། དེ་གཉིས་གཅིག་པ་རེད། དེ་གཉིས་གཅིག་པ་རེད། དེ་གཉིས་གཅིག་ཡོང་དུས་ཙམ་པ་ད་གཅིག་འོག་16་དེ་ཆུང་ཤོས་རེད་དོ། བཞི་འོག་གསུམ་དེ་ཆེ་ཤོས་དེ་རེད་འདུག་བ། ལས་ད་གིན་གཅིག་འོག་བརྒྱད་དེ་ཆེན་པོ་མིན་འགྲོ་བསམ་བསམ་ཅིག་ཡོད་རེད་ལ། ཡིན་པ་ཡིན་ན་ཡང་ཆེན་པོ་རེད་མི་འདུག་བ། འབྲིང་འབྲིང་དེ་རེད་འདུག་བ། དེ་ཁོ་རང་གཉིས་ཆེ་ཆུང་གཅིག་པ་རེད་འདུག་བ། ལྔ་འོག་བཞི་དང་བཅུ་འོག་བརྒྱད་གཉིས་ཆེ་ཆུང་གཅིག་པ་གཅིག་རྐྱང་རེད་འདུག་བ། འོ་དེ་འདྲ་བྱས་ནས་ཆེ་ཆུང་ཟེར་ཡ་དེ་དེ་འདྲ་བྱས་ནས་ཧ་གོ་ཡ་རེད། དེ་འདྲ་སོང་ཙང་ད་ང་ཚོ་དྲི་བ་འདི་འདི་འདྲ་བྱས་ནས་ལན་འདི་འདྲ་བྱས་ནས་ད་ད་གིན་དྲི་བ་དེ་རང་འཇགས་འཁེལ་ཡོང་པ་རེད། ད་གིན་དྲི་བ་དེ་རང་འཇགས་འཁེལ་ཡོང་དུས་ཙམ་པ་ད་དེ་ལ་ལན་ག་རེ་ཟེར་རྒྱག་དགོས་ཡོད་རེད། དེར་བརྟེན་ལན་ད་ཨ་ནི་འདུག་སེ་བྱས་ནས་ལན་རྒྱག་ཡ་རེད། གོ་རིམ་འདི་འདྲ་བྱས་ནས་འགྲིག་གི་བ་རེད། ད་འདི་རང་འཇགས་བཞག་ཨོ་འདི་རང་འཇགས་བཞག་དེ་ནས་ག་གི་རེད་ཤག་འདི་ཕར་འཁྱེར་འགྲོ་ཡ་རེད་དོ། འདི་ཕར་འཁྱེར་བྱས་ནས་འདི་མཐའ་མ་ལ་བཞག་བཞག་པ་ཡིན་ན་ཨ་ནི་ཏག་ཏག་ཆགས་འགྲོ་གི་འདུག་བརྒྱད་དེ་ཡར་བཞག་བཅུ་འོག་བརྒྱད་དེ་ཡར་བཞག་དེ་འདྲ་བྱས་པ་ཡིན་ན་ཏག་ཏག་ཆགས་འགྲོ་གི་འདུག་ཨོ་དེ་འདྲ་བྱས་ནས་ང་ཚོ་ད་གྲངས་ཆ་ཆེ་ཆུང་བསྡུར་ཡ་དེ་དེ་འདྲ་བྱས་ནས་ཧ་གོ་དགོས་ཡོད་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།